འོ་ཡ། ད་དེ་དང་ད་དེ་ནས་11་པ་དེ་ཕུང་པོ་གཏོང་བའི་རིམ་པ་ཟེར་གྱི་ཡོད་རེད། གཏོང་བའི་རིམ་པ་དང་དུས་ནམ་གཏོང་ཟེར་གྱི་ཡོད་རེད། ད་ཕུང་པོ་དུས་ཚོད་ག་དུས་འདོན་དགོས་རེད་ཟེར་དེ་ད་ང་ཚོ་རྩིས་བྱེད་དུས་སྐབས་གནད་འགག་རབ་གཅིག་རེད། རེད་བ། དུས་ཚོད་འདོན་ཡས་དེ་ཡང་ད་ང་ཚོ་གཏོང་རིམ་ནི་གསུངས་འདུག་བ། ད་གཏོང་རིམ་ནི། ད་ལྟ་དེ་མཆོག་དམན་གང་ཡིན་ཡང་སྤྱི་ལ་དཀར་དམར་ཁམས་སྟེང་འོག་སྒོར་འཐེན་གྱི་རྟགས་མེད་པར་གང་བྱུང་བསྲེག་པ་སོགས་མི་བྱ། དེ་ཡང་རྣལ་འབྱོར་དང་ཉམས་ལེན་ཅན་ཐུགས་དམ་དུ་བཞུགས་པ་རྣམས་མ་གྲོལ་བར་མི་རུང་ལ། ནམ་གྲོལ་བའི་དུས་གཞིར་བཟུང་རྩིས། ད་དེ་སྤྱིར་བཏང་ཡང་རྣལ་འབྱོར་ཐུགས་དམ་དུ་བཞུགས་པ་དེ་ཚོ་ལ་ཐུགས་དམ་བཞུགས་པ་དེ་ཨ་ནི་འཆི་བ་ལ་བརྩི་གི་ཡོད་མ་རེད་ད། ཁོ་ཐུགས་དམ་བཞུགས་ཐུགས་དམ་གྲོལ་བའི་ཉིན་མོ་དེ་ག་དུས་རེད་འདུག་དེ་ལ་བརྟེན་ནས་རྩིས་བྱས་ནས་ཨ་ནི་མ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཨ་ནི་ཐུགས་དམ་མ་གྲོལ་བར་དུ་ང་ཚོ་ཨ་ནི་རྩིས་ཡས་བྱེད་ཀྱི་མ་རེད། གང་ཡང་བྱེད་ཀྱི་མ་རེད། ཁོ་རང་དེ་རེད། དེ་ཡིན་དུས་ལྷག་པར་དུ་ད་ང་ཚོ་ཟུར་ལ་སོ་སོ་ང་ཚོ་གི་ད་མཆོད་པ་བྱེད་ཡས་ད་དུས་ཚོད་བ་ཁོ་དེ་རེད། དེ་ཐུགས་དམ་ནམ་གྲོལ་བའི་ཉིན་མོ་དེ་གཞིར་བཟུང་ནས་ཨ་ནི་རྩིས་བྱས་ཨ་ནི་དེ་ལ་རིམ་གར་དགོས་ཀྱི་འདུག་ད་བྱེད་དགོས་རེད། ད་གཅེས་འཛིན་ཡོན་ཏན་ལྡན་པའི་ཚོགས་ཞག་བདུན་ནས་འདས་ནས་གཏོང་བ་དང་། ཐ་མལ་རང་བཞིན་ཕུང་པོའི་རིགས་རྣམས་རིང་མཐའ་ཞག་བཞི་འདས་ནས་གཏོང་དགོས་པ། དུས་ཚོད་ཀྱང་དེ་བསྟུན་གཏན་འཁེལ་དགོས་ཀྱི་རེད། ད་དང་པོ་ཨ་ལེ་དུས་ཚོད་གཏན་འཁེལ་འདི་གཏན་འཁེལ་མེད་པ་ཨ་ནི་དུས་ཚོད་གཏན་འཁེལ་བྱས་ཡོད་མ་རེད་བ། ད་འདི་ལ་མ་མཐའ་ལས་ཞག་མ་བཞི་བཞག་གསུངས་འདུག་བ། རེད་བ། དེ་འདྲ་རེད། ད་ད་ལྟ་ཁ་སང་བོད་ལྟ་བ་ཡིན་ན་ད་ད་ལྟ་ཁ་སང་རང་ག་བདུན་ཕྲག་སྔ་མ་དེ་ལ་ང་ལ་ད་ང་རང་ཚོའི་ལྟ་བ་བཤད་གྲྭ་གི་དེ་འདྲ་རེད་ཤག་ད་བོད་ལ་ཕྱིན་ནས་ཕ་གའི་ཕ་མ་གྲོངས། ཨ་ནི་ཡིན་ནའི་རྩིས་ལྟ་མཁན་རྒྱུན་བྱུང་ཡོད་ས་མ་རེད། འདི་བྱེད་དུས་ཙམ་པ་ལ་ཨ་ནི་ང་ལ་ལན་ཅིག་སླེབས་སོང་། ཨ་ནི་ཤིང་མགར་ཅིག་བརྩི་རོགས་གྱིས་ཟེར་གྱི་འདུག་ས། ད་ངས་ནི་ཤིང་མགར་ཅིག་བརྩི་རོགས། ཤིང་མགར་ག་དུས་འདུག་ལྟ་རོགས་གྱིས་ཟེར་གྱི་འདུག་ཤིང་མགར་ཟེར་ན་ག་རེ་ཟེར་ཡོད་ན་བསམ་སོང་། ཨ་ནི་ཤིང་མགར་ཟེར་མཁན་འདི་ག་རེ་ལབ་དུས། ཕུང་པོ་འདོན་ཡ་རེད། ག་དུས་འདོན་དགོས་རེད་ཟེར་གྱི་འདུག་ས། འོ་ད་དེ་ཕུང་པོ་འདོན་ཡ་འདི་རྩིས་བྱས་ཡོད་མ་རེད་ཟེར་ལབ་ནི། རྩིས་བྱས་ཡོད་ན་ནི། རྩིས་པ་དེ་གི་སྔོན་ནས་ད་དེ་དུས་བཏོན་ཟེར་ལབ་ཚར་གི་རེད་བ། དེ་བྱས་ཡོད་མ་རེད་ས། ཁོ་འདུག་ཟེར་དུས་ཨ་ནི་ཕར་རྩད་གཅོད་བྱེད་དུས། ཁོ་རང་གི་ཕ་མ་དེ་གྲོངས་ནས་ཟླ་བ་གཅིག་ཙམ་བཞག་འདུག་བ། རེད་བ། དེ་འདྲ་བཞག་འདུག་ད་དེ་བཞག་དེ་ཁོ་ཚོ་ཟླ་བ་གཅིག་རིང་གི་རིམ་གྲོ་བྱས་ནས་བཞག་ཡོད་རེད་བ། བཞག་ཐུབ་ཀྱི་ཡོད་རེད། ད་ཁོ་ཚོས་ད་མཐུན་རྐྱེན་ཡོད་ཀྱི་རེད་བ། ཁོ་རང་ཚོ་ལ་དེ་འདྲ་ཉར་ཚགས་བྱས་ཏེ་ཟླ་བ་གཅིག་བཞག་ཡིན་ཟེར་འདུག་ས། འདི་ཞོར་བ་ད། བླ་མ་སྤྲུལ་སྐུ་དེ་ཚོས་ཟླ་བ་གཅིག་བཞག་ཐུབ་ཀྱི་ཡོད་མ་རེད་བ། ད་མ་རེད། ང་ཞག་མ་བདུན་ཙམ་བཞག་ནས་ཞེ་པོ་ཅིག་བཞག་ཡིན་ལབ་དགོས་རེད། ད་ཁོ་རང་ཕ་མ་ལ་གཅེས་པོ་ཞེ་པོ་ཡོད་ཀྱི་རེད་བ། དེ་ཡིན་དུས་སྐབས་ལ་ཟླ་བ་གཅིག་ཙམ་བཞག་ཡིན་ཟེར་དུས་སྐབས་ལ། དེ་དུས་སྐབས་ལ་ད་ག་དུས་བཏང་དགོས་རེད་ཟེར་ཅིག་ད། ད་དེ་བྱས་ནས་ག་དུས་བཏང་དགོས་རེད་ཟེར་ཅིག་ད། དེ་དུས་ནས་ཟླ་བ་གཅིག་ཚང་གི་ཡོད་རེད། ཨ་ནི་དེ་ཕུང་པོ་ག་དུས་བཏང་དགོས་རེད། ད་དེ་དུས་སྐར་མ་ཅིག་ལྟ་རོགས་གྱིས་དེ་འདྲ་ལབ་ཀྱི་འདུག་དེ་ཚོ་འདི་ཅིག་ལྟ་རེད། བྱས་ཙང་ངས་དེ་གཤིན་རྩིས་རྒྱས་པ་ཅིག་མ་རྒན་ངས་འདི་རུ་རྒྱལ་ལ་སྐྱོན་རོགས་གྱིས་ཞུས་པ་ཡིན། གཤིན་རྩིས་རྒྱས་པ་ཅིག་གཟིགས་ནས་ད་སྟོན་ཤོག་ཨ། ཟླ་བ་གཅིག་རྗེས་ལ་སྟོན་ཡ་རེད། དུས་ཚོད་འདི་ནས་འདི་བར་དུ་ཅིག་ལྟ་ཤོག་ཞུས་པ་ཡིན། འོ་དེ་བྱས་ནས་ཨ་ནི་གཞི་ནས་ཡང་ཨ་ལས་གཤིན་རྩིས་ཁོ་ར་བྱས་མི་འདུག་གཤིན་རྩིས་ཁོ་ར་མ་བྱས་ན་དེ། ད་ཕུང་པོ་མ་ད་ག་ཚོད་བཞག་ནས་ད་ལས་ངས་ལབ་སོང་བ། འདུར་ཐང་ཟེར་མཁན་ཅིག་ཡོད་རེད། ཅིག་ཁོ་ཞབས་བརྟན་རིམ་གྲོ་ཞེ་པོ་བྱས་བསྡད་པ་ཡིན་ནའི་ཁོ་རང་གནད་དུ་སྨིན་པ་ཅིག་ཡོང་མ་ཡོང་ཟེར་དཀའ་ལས་ཁག་པོ་རེད་བ། བྱས་ཙང་འདི་ཡིན་དུས་གཤིན་རྩིས་ཁོ་ར་བྱས་མི་འདུག་ཨ་ནི་གཤིན་རྩིས་རྒྱས་པ་ཅིག་བརྒྱབ་རེད་བ། ཨ་ནི་ཁོ་རང་གིས་ད་ག་དུས་སྟོན་དགོས་ཀྱི་ཡོད་མེད་དེ་ག་དེ་ད་སྟོན་སྟངས་སྟོན་ལུགས་དང་ཆ་ཚང་འདི་ནང་ལ་འགྲེལ་བཤད་བརྒྱབ་ཡོད་རེད། འོ་དེ་འདྲས་བྱས་ནས་ཕར་བསྐུར་རེད་བ་ཁོ་རང་ལ། འོ་དེ་ཁོ་ཚོས་ཞེ་པོ་དགའ་ཤག་ད་དེ་ཚོ་མཐོང་མྱོང་ཡོད་མ་རེད་བ། དེ་འདྲས་བྱས་ཟེར་དུས་ཙམ་པ་ལ་ད་བྱེད་བདེ་པོ་ཆགས་རེད་བ། དེ་འདྲས་རེད། འོ་དེ་ད་ལུང་ཁུག་ཁ་ཤས་ལ་དེ་འདྲས་འདུག་བ། འོ་དེ་འདྲས་འདུག་བ། བྱས་ཙང་ད་ཕུང་པོ་གཏོང་ཡས་ཀྱི་དུས་ཚོད་དེ་ད་ཞག་ད་དུ་བ་ཡིན་ན་ཞག་མ་བཞི་དེ་དཀའ་ལས་ཁག་པོ་ཡོད་རེད་ད། ད་ཞག་མ་གསུམ་ད་ང་ཚོས་བཞག་བཅུག་གི་ཡོད་རེད་ད། ལྷག་པར་དུ་དུས་ཚོད་དང་བསྟུན། ཨ་ནི་ད་ཚ་བ་ཆེ་དུས་སྐབས་ལ་ད་ཉུང་མཐའ་ལ་ཆུ་ཚོད་24་བཞག་ཨེ་ཐུབ་བལྟ་དགོས་རེད་ད། ཕར་བསླབ་བྱ་ཏོག་ཙམ་བརྒྱབ་ནས་རེད་བ། ཁྱེད་རང་བཞག་ཐུབ་ས་རེད་མ་རེད། སྙིང་རྗེ། ད་ཁ་ཤས་ཁོ་ལ་བདག་པོ་རྒྱག་མཁན་མེད་ནས། ཨ་ནི་ད་མ་གཏོང་རང་གཏོང་རེད། དེ་ལ་ལྟ་མཁན་མེད་ན་ག་རེ་བྱེད་དགོས་རེད་བ། ལྟ་མཁན་མི་གཞན་དག་དེ་འདྲ་ཡོད་པ་ཡིན་ནའི་ཁོ་ཚོ་གིས་ཁོ་རང་ཚོ་གི་གཉེན་ཉེ་དུ་རབ་གས་མེད་ན། གལ་ཆེ་གི་མ་རེད་པ། ཨ་ནི་དེ་ཚོ་གི་ད་དུང་གཤིན་རྩིས་རྩིས་པ་དེ་ཚོ་ལ་གང་མགྱོགས་མགྱོགས་ཅིག་དེ་བྱེད་རོགས་བྱེད། དེ་ལ་ལྟ་མཁན་ཡོད་མ་རེད། ཕལ་ཆེར་ཡོད་མ་རེད་ལབ་དུས་ད་རྩིས་པ་ཡི་འུ་ཐུག་ཡ་སྐད་ཆ་རབ་ཅིག་རེད་པ། དེ་བྱེད་དུས་ཙམ་པ་ལ་ཨ་ནི་ད་ཅིག་གི་ཨ་ལས་འཕོ་བ་རབ་ཅིག་ལ་ཞུ་ཡ་དུ་འདུག་མི་འདུག་ཐབས་ཤེས་ཅིག་བྱེད་དགོས་རེད། ད་ང་རང་ཚོ་ར་བས་ན་དགོན་པ་ནང་བསྡད་དུས་སྐབས་ལ་དེ་འདྲའི་འཕྲད་སོང་ན་མ་འོངས་པ་ལ། ད་ཁྱེད་རང་ཚོས་ཀྱི་འཕོ་བ་འདོན་ཐུབ་ཀྱི་མེད་ན་ནི་ད་སྒྲུབ་ཡོན་དང་རྩ་ལ་བཅར་ནས་རེད་བ། ཏོག་ཙམ་མཇལ་དར་དང་ཕུལ་ནས་དེ་འདྲ་དེ་འདྲ་བྱས་པ་ཅིག་འདུག་ཨ་ནི་ད་ཕུང་པོ་ལམ་སང་བཏང་དགོས་ཡ་གནས་ཚུལ་རོབ་ཆགས་ཀྱི་འདུག་ལ་སྔོན་ལ་འཕོ་བ་ཅིག་འདོན་རོགས་ཅེས་ཞུས་བཞག་ན། འདོན་གི་རེད་བ། མ་རེད། ཨ་ནི་ཏག་ཏག་རེད་བ། རེད་བ། ལས་འགན་དེ་ཁྱེད་རང་སྒང་ལ་ཡོད་རེད་བ། རྩིས་པོ། བྱས་ཙང་འདི་གནད་འགག་རེད། ད་རྗེས་མ་ཁྱེད་རང་ཚོས་རིམ་པས་འཕོ་བ་ཉམས་ལེན་བྱེད་དགོས་རེད་བ། འཕོ་བ་དེ་སྦྱངས་ནས་རེད་བ། འདི་འདྲའི་འདི་ཚོ། འོ་འདིར་ད་རྩིས་པའི་གི་ཆ་རྐྱེན་ད་དུང་ཚང་ཚང་མི་འདུག་ས། ད་འདི་བླ་མ་སྤྲུལ་སྐུ་རེད་དེ་ཡང་ནི་རྩིས་པ་ལ་བྱུང་ན་ད་རབ་རེད། འོ་ཡ། ད་ཐ་མལ་རང་བཞིན་ཕུང་པོ་དང་ཞག་བཞི་འདས་ནས་གཏོང་། ད་དེ་འདྲའི་དུས་ཚོད་དེའི་སྟེང་གི་ད་དེའི་རྗེས་ནས་ཙང་ད་ཞག་མ་གསུམ་གྱི་རྗེས་ལ་གཞི་ནས་གཟའ་སྐར་གསལ་དྭངས་གར་འདུག་ལྟ་ནས་བཏང་དགོས་ཡ་ཆགས་ཀྱི་ཡོད་རེད། ད་འུ་ཐུག་ནས་བཏང་དགོས་ཡ་ཕྱིན་དེའི་ཉིན་མོ་གཟའ་སྐར་ངན་པ་འདུག་ན་དེ་གི་སྒྲིབ་བཅོས་ཆ་ཚང་བྱེད་དགོས་རེད། རེད་བ། བཅོས་ཀ་ཆ་ཚང་བྱས་ནས་དེའི་ཉིན་མོ་དེ་བཏང་རྒྱུ་རེད། ད་ཕུང་པོ་གཏོང་བའི་དུས་ཚོད་དེ་འདུག་བ་དེ། ད་ལྟ་དེའི་ནང་ལ་ཕུང་པོ་གཏོང་བའི་རིམ་པ་དང་དུས་ཚོད་ཟེར་གཏོང་བའི་རིམ་པ་དེ་ཧ་གོ་སོང་ང་། དཀར་དམར་ཁམས་དཀར་དམར་གྱི་རྟགས་ཐོན་མ་ཐོན་བར་དུ་ད་དེ་ཕུང་པོ་འཆང་དུས་སྐབས་ལ་ད་ག་རང་རེད་བ། དེ་མེད་པ་ལ་ཕུང་པོ་གཏོང་ཡ་ཡོད་མ་རེད། ལྷག་པར་དུ་ཨ་ནི་ཞག་མ་བཞི་གསུམ་ད་དེ་ཚོ་བཞག་དགོས་གལ་ཆེན་པོ་རེད། ད་ཕུང་པོ་གཏོང་བའི་དུས་ཚོད་དེ་ཞག་གང་རུང་གི་གཟའ་སྐར་བཟང་ངན་རྩིས་འབྲས་ལྟར་དང་། ད་ཚེས་1་གནམ་སྟོང་། གཉིས་ཤིན་ཏུ་ངན་པས་སྤང་ཟེར། ད་དེ་ཁོ་རང་ཡང་རྩིས་ཁ་ཤས་ནང་ཚེས་1་དང་གནམ་སྟོང་དེ་ལ་སྤང་ཐུབ་ཅེས་གསུངས་དང་། གཞན་ཡང་དུར་གཉིས་དང་། ར་ཤིའི་ཚེས་6། འབྲིང་གི་26། མཐའ་བཞིའི་16། བརྒྱད་གསུམ་དང་། དུར་བཞི། དུར་དགུ་རྣམས་ངན་པས་སྤང་། ཚེས་གཉན་དང་རཱ་ཧུ་ཉི་ནག་ཟིན་ཕུང་སོགས་འཛེམ་པ་བྱས། ད་དུས་ཚོད་ག་དུས་བཏང་དགོས་ཀྱི་དུས་ཚོད་དེ་ཨ་ནི་རང་ལོ་བདུན་ཟུར་དང་། གསོན་པོའི་ལོ་རྣམས་སྤང་བར་བྱ་འདུག་བ། དུས་ཚོད་དེ་གཤིན་པོ་ཁོ་རང་གི་ལོ་ཟླ། གཤིན་པོ་ཁོ་རང་ལོ་ཟླ་རྟ་ཡིན་ན་ཉི་ཕྱེད་རྟ་ཡི་དུས་སུ་མ་བཏང་ལབ་ཀྱི་ཡོད་རེད། འོ་དེ་འདྲ་བོ། གསོན་པོའི་ལོ་འདུག་ན་ཨ་ནི་གསོན་པོའི་ལོ་ཟླ་དེ་དུས་ཚོད་དེ་སྦྱར་ནས་དེའི་གི་དུས་ཚོད་ལ་མ་གཏོང་ཟེར་བྱས། ཕྱོགས་དེ་ཡང་འདི་བརྩི་གི་ཡོད་རེད་ད། བྱས་ཙང་འདི་དེ་འདྲའི་དཔྱད་པ་བྱས་ནས་གཏན་འཁེལ་བྱ་དགོས་རེད། འདི་བྱས། དེ་ནས་12་དེ་ཕུང་པོ་དྲང་ཕྱོགས་འདུག་བ། ཕུང་པོ། ད་ཕུང་པོ་མར་འདོན་དགོས་རེད་བ། འདོན་ནས་དུར་ཁྲོད་ལ་བཏང་དགོས་ཀྱི་ཡོད་རེད། དུར་ཁྲོད་ལ་འདོན་དུས་སྐབས་ལ་ད་ཕུང་པོ་མར་བཏོན་དུས་ད་ག་སེ་བཏོན་ཡ་ཡོད་མ་རེད། ཕུང་པོ་དྲང་ཕྱོགས་ཟེར་དུས་ད་ཕུང་པོའི་གི་མགོ་དེ་རེད་བ། ད་ག་རེ་ཡིན་པ་དེ་ཨ་ནི་ཕྱོགས། རུང་བའི་ཕྱོགས་ཅིག་ལ་བརྟེན་ནས་ཨ་ནི་འདོན་དགོས་ཀྱི་ཡོད་རེད། བྱས་ཙང་འདི་ལ་ཕུང་པོ་དྲང་ཕྱོགས་ཟེར་ལབ་ཀྱི་ཡོད་རེད། ད་ཕུང་པོ་དྲང་ཕྱོགས་དེ་ད་སྤྱིར་བཏང་གི་དུར་ཁྲོད་ཤར་ལ་བྱས། ཁྱེད་རང་ཤར་ལ་མི་རུང་བ་ཡིན་པ་ཡིན་ན་ཨ་ནི་དེ་སྤྱིར་བཏང་གི་ད་དངོས་གནས་བྱས་ན་ཕྱོགས་དེ་འདྲ་ཅིག་འཁེལ་དགོས་ཀྱི་ཡོད་རེད། ད་དུར་ཁྲོད་གདམ་ག་ཡོད་ན་དུར་ཁྲོད་འདི་ལ་མ་བཏང་དུར་ཁྲོད་ཕི་ལ་བཏང་ཟེར་ཅིག་བརྩི་དགོས་ཀྱི་ཡོད་རེད་བ། ད་དེ་མེད་པ་ཡིན་ནའི་ཁྱེད་རང་གིས་འདི་ནས་ཕར་འཁྱེར་ནས་ང་ཚོ་ད་ལྟ་མདའ་རྒྱང་གང་གི་ཚད་གཞི་འདྲ་པོ་ཅིག་རེད་བ། གོམ་པ་100་ཙམ་གྱི་ཚད་གཞི་ལ་ཨ་ནི་ཕྱོགས་དེ་ལྡོག་ནས་འགྲོ་གི་རེད། དཔེར་ན་ཤར་ལ་འགྲིག་གི་མི་འདུག་ན་ནུབ་ལ་འགྲིག་གི་འདུག་ན་ད་ཁྱིམ་ཚང་འདི་ནས་བཏོན་ནས་ནུབ་ཕྱོགས་ལ་གོམ་པ་100་གོམ་པ་100་བརྒྱབ། དེ་ནས་ཤར་ཕྱོགས་ལ་ཏོག་ཙམ་བསྐོར་ནས་འགྲོ་དགོས་རེད། ཧ་གོ་སོང་ང་། འོ་དེ་རིགས་དེ་དུས་ནམ་རྒྱུན་ད་གཤིན་རྩིས་ཙམ་མ་རེད་ད། ང་ཚོ་གཅིག་ལ་འགྲོ་དགོས་ཀྱི་ཡོད་ན་ཕྱོགས་གཅིག་ལ་འགྲོ་དགོས་ཀྱི་ཡོད་ན། ཨ་ནི་ཁ་སང་སྔ་མ་ངས་ཁྱེད་རང་ཚོ་ལ་ཕྱོགས་ངན་སྒྲིབ་ཐབས་ཅིག་བཤད་པ་ཡིན་པ། དྲན་གྱི་འདུག་གས། ཕྱོགས་ཤར་ལ་མ་འགྲོ་ཟེར་ན། གཅིག་འགྲོ་དགོས་བྱུང་ན་ཨ་ནི་ཕྱོགས་ལ་འགྲོ་དགོས་བྱུང་ན་ཨ་ནི་དེ་སྒྲིབ་ཐབས་སྟབས་བདེ་པོ་ཅིག་ཡོད་རེད་ཟེར་བཤད་སོང་ཨ། དེ་འདྲའི་སྒྲིག་སྟངས་ཅིག་བཤད་མ་ཟད། སུས་དྲན་ཡ་འདུག་དང་། ངས་ཁྱེད་རང་ཚོ་རང་ལ་རེ་བཤད་ད་ལྟ་གི། ཡི་གེའི་རྟེན་འབྲེལ་འབྲི་སྟངས་ཅིག་བཤད་མ་ཟད། དེ་ཡིན་ན་ཨ་ནི་མདའ་རྒྱང་ཙམ་ཕ་གི། མདའ་རྒྱབ་པའི་གི་ཚད་གཞི་འདྲ་པོ་ཅིག་ལབ་དགོས་རེད་བ། འདི་འདྲའི་ཅིག་གི་བར་ལ་མར་སླེབས་སོང་ན་ཨ་ནི་ཡི་གེའི་རྟེན་འབྲེལ་དེ་བྲིས་ནས་ཨ་ནི་འགྲོ་རྒྱུ་ན་དེ་ནི་ཁྱེད་རང་ལ་ཡང་གནོད་པ་དེ་ག་དེ་ཡོང་གི་མ་རེད། ལབ་མ་སོང་། ལབ་མ་སོང་ལ་ད་མ་ལབ་བྱ་ཞིག་མ་རེད། ནམ་མཁའ་ཞེས་བྲིས་སྒྲ་མི་འབྱུང་། རེད་བ། སྐེད་པ་གཡས་དང་བུད་མེད་གཡོན་ལག་མཐིལ་ནང་ལ་མཚལ་གྱི་སྨྱུ་གུ་དམར་པོའི་གི་ནམ་མཁའ་ཞེས་བྲིས་ན་སྒྲ་མི་འབྱུང་། རེད་བ། ཨ་ནི། ག་ས། སྟག་ཅེས་བྲིས་པས་དམག་ལས་རྒྱལ། འབྲུག་ཅེས་བྲིས་པས་གྲགས་པ་ཐོབ། ཟེར་གྱི་ཡོད་རེད་བ། ལྷ་ཞེས་བྲིས་པས་ཆོས་ཐོབ་ཀྱི་རེད། ཆོས་འཚོལ་བ་ལ་ལྷ་ཞེས་བྲིས། འདུག་སེ་བྲིས་གོ་ཡི་གེ་གཅིག་ཡི་གེ་བྲིས། ཨ་ནི་ཡི་གེ་དེ་མར་བྲིས། ཨ་ནི་གཞན་དག་བསྟན་ཡོང་མ་ད་སོ་སོའི་བར་དེ་ནང་བྲིས་ནས་འགྲོ་ཡིན་ན། ད་ང་དེ་རིང་ཕར་ཆོས་ཞུ་བ་འགྲོ་གི་ཡིན་ན། རེད་བ། ཨ་ནི་ད་ལམ་ཁ་ལ་ད་ཅིག་རྐྱེན་ཆག་སྒོ་ག་རེ་ཡིན་མ་ཡོང་ཡས་ཀྱི་ཆེད་དུ་ཨ་ནི་ཁྱེད་རང་གིས་ད་ལྟོ་གྲབས་བྱས་ད་ཐབས་དེ་ལ་ཨ་ནི་མདའ་རྒྱང་གང་ཁྱིམ་ནས་མདའ་རྒྱང་གང་ཙམ་སླེབས་སོང་ན་མཚལ་གྱི་སྨྱུ་གུ་དམར་པོ་གི་ལག་པའི་བར་དེ་གི་ལྷ་ཞེས་བྲིས། ཨ་ནི་འགྲོ་བཞག་ན་ཨ་ནི་ཁྱེད་རང་ཆོས་འཚོལ་བ་ལ་ལྷ་ཞེས་བྲིས་འདུག་ཨ། འོ་དེ་འདྲས་ཀྱི་ཨ་ནི་ཡི་གེ་བྲིས་སྟངས་རིམ་པ་བྱས་པ་ད་དེ་ཚོ་ཕྱོགས་དེ་ལ་ཐོན་དུས་སྐབས་ལ་དེ་བྱས་རེད་བ། ཨ་ནི་གསུང་ཡས་ཀྱི་ཆེད་དུ་རེད་བ། བྱས་ཙང་དེ་ཡིན་དུས་ནམ་རྒྱུན་ང་ཚོ་སྤྱིར་བཏང་གི་ད་གཤིན་རྩིས་ཙམ་མ་རེད་དེ་འདྲས་ཡོད་རེད། བྱས་ཙང་ད་དེ་འདྲས་ཕྱོགས་དེ་ལ་མི་རུང་ལབ་ན་ཕྱོགས་དེ་མ་ཕྱིན་ཅིག་གཞན་དག་ཅིག་ནས་བསྐོར་ནས་འགྲོ་ཡ་རེད། གོ་ཚོད་ཟེར་ཁྱིམ་ཚང་སྒོ་ནས་ཐོན་དུས་སྐབས་ལ་ཁ་ཕྱོགས་དེ་གལ་ཆེན་པོ་རེད་འདུག་བ། ཕྱོགས་དེ་ལྟ་ཡ་དེ། ད་ད་ལྟ་གཤིན་རྩིས་སྐབས་དེ་བས་ཀྱང་ནི་གལ་ཆེན་པོ་རེད། ལོ་ཟླ་ཞག་དུས་ས་རྟགས་ཕྱོགས་མཚམས་དང་བསྟུན། རང་ལོ་བདུན་ཟུར་ཐུན་གསུམ། ལིར་ཤི་བ་ཡིན་ན་བྱང་ལྟ་བུ་སྤར་ཁ་དགྲ་ཐོག་ཏུ་སྤང་། གནམ་ལོའི་ཕྱོགས་དཀར་དང་སྤར་ཁའི་བཟང་བཞིའི་ཕྱོགས། སྨེ་བ་དཀར་པོའི་ཕྱོགས་ལ་བཟང་། སེར་པོ་འབྲིང་གཉིས་ནག་ཕྱོགས་སུ་མི་གཏོང་། ཁྱད་པར་གཉིས་ནག་ཕྱོགས་སུ་འཛེམ་དགོས་རེད། ད་དེ་དཔེ་ལྟ་དགོས་རེད། སྨེ་བའི་གི་སྤྱིར་བཏང་གི་སྨེ་བའི་ཕྱོགས་དེ་ནམ་རྒྱུན་བེད་སྤྱོད་ཞེ་དྲག་མེད་བསྡད་པ་རེད་ཅེས་རེད་ཤག་ད་ལྟ་རྒྱ་ནག་གི་ད་ལྟ་ཁོ་ཚོའི་གི་ས་དཔྱད་ཀྱི་རྩིས་སྟངས་ཀྱི་ལུགས་གཅིག་ལ་ཧྥེང་ཧྲུའེ་ཁོ་ཚོའི་ལུགས་གཅིག་ལ་སྨེ་བའི་གི་ཨ་ནི་སྨེ་བ་དེ་བེད་སྤྱོད་ཞེ་པོ་ཅིག་བཏང་གི་འདུག་རེད་བ། དེའི་དངོས་གནས་གནད་འགག་རེད་མཐོང་སོང་། ལྷག་པར་དུ་གཉིས་ནག་དེ་ལ་ཞེ་པོ་ཅིག་གཟབ་གཟབ་བྱེད་ཀྱི་འདུག་བ་ཁོ་ཚོ་གི། བྱས་ཙང་འདི་རེད། ཁྱད་པར་སྤྱི་ཕྱོགས་ཞེས་གནམ་ལོའི་གཉིས་ནག་དང་། རེད་བ། སྒོ་ཕྱོགས་ཞེས་གཤིན་པོའི་གཉིས་ནག་ད་སྤྱིའི་ཕྱོགས་ཟེར་དུས་ཙམ་པ་ལ་གནམ་ལོའི་གཉིས་ནག་དེ་ལ་མ་བཏང་བྱས། སྒོ་ཡི་ཕྱོགས་ཟེར་དུས་ཙམ་པ་ལ་གཤིན་པོའི་གཉིས་ནག་གཤེད་ཕྱོགས་ཞེས་གཤིན་པོའི་བདུན་ཟུར་ཕྱོགས་སུ་མི་གཏོང་། ད་ཕྱོགས་གསུམ་འདུག་བ། ད་ལྟ་དེ་སྤྱིའི་ཕྱོགས་ཟེར་དུས་ཙམ་གནམ་ལོའི་གཉིས་ནག་བྲིས་འདུག་བ། གནམ་ལོའི་སྨེ་བ་དབུས་སུ་བཞག་པའི་གཉིས་ནག་ཅིག་ཡོད་རེད་བ། འདི་ག་བ་ཁྱེད་ཀྱི་འདུག་དེ་ལ་ད་འཛེམ་དགོས་རེད། དེ་སྤྱི་ཡི་ཕྱོགས་རེད། ཚང་མས་འཛེམ་མེད། སྒོ་ཡི་ཕྱོགས་ཟེར་དེ་གཤིན་པོའི་གཉིས་ནག་དེ་ལ་བལྟ་དགོས་རེད། གནམ་ལོའི་དབུས་སུ་བཞག་པའི་གི་གཤིན་པོའི་གཉིས་ནག་དེ་ག་བ་འདུག་དེ་ལ་གཤིན་པོ་དེ་ལ་ལྟོས་ནས་བརྩི་དགོས་རེད། ད་གཤིན་པོའི་གཉིས་ནག་ཟེར་གཤིན་པོའི་སྐྱེས་སྨེ་དབུས་སུ་བཞག་ནས་བྱ་བུར་བཏང་གཤིན་པོའི་གཉིས་ནག་བརྩི། སྒོ་ཕྱོགས། དེ་ཞེས་ཀྱི་གཤེད་ཀྱི་ཕྱོགས་ཟེར་དུས་ཙམ་པ་ལ་བདུན་ཟུར་ཕྱོགས་སུ་མི་གཏོང་བ་རེད་བ། ད་དེ་ལོ་ཟླ་ལ་བལྟ་དགོས་རེད་བ། དེ་ཨ་ནི་ཕྱོགས་གསུམ་འདུག་བ། དེ་རེད། དེ་ཡང་དང་པོར་སྒོར་འདོན་དུས་གཙང་བའི་ཕྱོགས་དེར་ཁ་གཏད། ད་ཕྱོགས་གཙང་མ་དེ་ལ་ཁ་གཏད་ནས་གོམ་པ་80འི་བར། ད་འདི་གོམ་པ་80འི་བར་དུ་ཁུར་ནས་དེ་ནས་གང་བདེར་འདྲེན་པའི་ཕྱོགས་སྒོ་ཟེར་བྱས་འདུག་བ། ཕལ་ཆེར་དགུ་དགུ་ 80 81དེའི་ནང་ལ་ཨ་ནི་ད་གོམ་པ་དེའི་བྱས་པའི་རྗེས་ལ་ཨ་ནི་འདྲེན་དགོས་རེད་ཟེར་བ་རེད། འོ་དེ་རེད། ད་ཞིབ་ཕྲའི་ཕྱོགས་གཏན་འབེབས་བྱེད་ཀྱི་ཡིན་ན་ཨ་ནི་ཕུང་པོ་བཞག་ས་ད་ག་རང་ལ་ཐིག་བརྒྱབ་ནས། ང་ཚོ་ཁོ་དབུས་སུ་བཞག་ཨ་ནི་ཕྱོགས་བཞི་མཚམས་བརྒྱད་ཐིག་བརྒྱབ་དུས་སྐབས་ལ་དེ་ནི་ཁོ་གཤིན་པོ་ག་ནས་འདྲེན་དགོས་ཀྱི་ཡོད་མེད་དེ་གསལ་པོ་ཞིག་རྙེད་ཀྱི་རེད། ད་དེ་ཚོ་ཚང་མ་ང་ཚོ་དེང་སང་ཀམ་པ་སི་འདུག་བ། ཕྱོགས་ལྟ་ཡ་གི་འཁོར་ལོ་ཅིག་མི་འདུག་ཡ། དེ་དགོས་ཀྱི་རེད་ཁྱེད་རང་ཚོ་ལ། རེད་བ། དེ་ནི་ཕྱོགས་དེ་ལ་ལྟ་ནས་ཨ་ནི་ཤར་ལྷོ་ནུབ་བྱང་དེ་ནས་བསྟན་གྱི་རེད། དེ་ཁ་ཁ་ཡོད་མ་རེད། ཁོ་ད་ག་རང་རེད། ད་ལྟ་བསྟན་བཞག་པ་དེ། འོ་དེ་ནས་ལྟ་དགོས་རེད། ད་དེ་ནས་དེ་ཚར་སོང་ན་ད་གཤིན་པོ་དྲང་བའི་ཕྱོགས་ཚར་བ་རེད། ད་དེ་ནས་དུར་ཤུལ་ཆགས་ཚུལ་ཟེར་གྱི་འདུག་བ། ད་ཕུང་པོ་དེ་མར་སྟོན་གྱི་ཡོད་རེད། ད་དྲང་ཕྱོགས་དང་དྲང་བའི་དུས་ཚོད་དང་ཚང་མ་ཚར་བ་རེད། ད་ཡང་མར་དྲང་སྟངས་ཀྱི་སྐོར་དུ་ཚོ་ད་མར་འདོན་དུས་སྐབས་ལ་ད་ང་ཚོ་དེང་སང་ཡིན་ན་ཕལ་ཆེར་ད་ཉེས་པ་རབ་བྱུང་མི་འབྱུང་བའི་ཆེད་དུ་ཉེས་པ་ཀུན་ཐུབ་ཀྱིས་དང་པོ་དཀར་ཐིག་རབ་འཐེན་གྱི་འདུག་བ། དཀར་ཐིག་རབ་འཐེན། ཁྱིམ་ཚང་གི་སྒོ་འགྲམ་ལ་ད་ཁོ་མར་དཀར་བའི་ཕྱོགས་སུ་འདྲེན་ཡས་ཀྱི་ཆེད་དུ་དཀར་ཐིག་ད་གྲུ་བཞི་ཡོད་རེད་བ། དཀར་ཐིག་ཅིག་འཐེན་ཁྱིམ་ཚང་གི་སྒོ་འགྲམ་ལ། དེ་ནས་མར་རིམ་པ་བཞིན་དུ་ཕུང་པོ་དེ་གྲ་སྒྲིག་ཆ་ཚང་བྱས་སོང་ན་ཨ་ནི་དང་པོ་དེ་ནས་མར་ཉེས་པ་ཀུན་ཐུབ་ཀྱི་འཁོར་ལོ་ཡོད་བ། ཐང་ག་འོ་དེ་ཨ་ནི་སྔོན་ལ་འཁྱེར། དེ་ནས་རིམ་པས་བྱས་ནས་མར་ང་ཚོ་དུང་བཏང་ནས་འདྲེན་སྲོལ་འདུག་བ། ད་དུང་བཏང་གི་རེད་བ། དུང་བཏང་ནས་ཁྱེད་རང་ཚོ་ག་ཚོད་འདྲེན་གི་རེད་བས། དུང་བཏང་ནས་འདྲེན་གི་རེད། རྒྱ་གར་དུ་ཚོད་ཅིག་བཏང་གི་འདུག་བ་ག་རེ། དེ་འདྲས་དེ་ཨ་ནི་དེ་ནས་མར་རིམ་པས་བཞིན་དུ་དེ་ཕུང་པོ་དེ་འཁྱེར་ནས་འགྲོ་གི་རེད། ད་འདུག་ཟེར་ནས་ད་དེ་ཁོ་རང་མར་ཕུང་པོ་འདོན་སྟངས་ཀྱི་རིམ་པ་དེ། ཨ་ནི་ཕུང་པོ་རིམ་པ་མ་བཏོན་སྔོན་ལ་གསེར་སྐྱེམས་དུ་ཚང་མ་བཏང་དགོས་རེད་ད། འཇམ་དཔལ་མཚན་བརྗོད་དང་སྡེ་བརྒྱད་གསེར་སྐྱེམས་དང་དེ་ཚོ་སྔོན་ལ་ཚང་མ་ཚར་བ་བྱེད་དགོས་རེད། དེ་ཚར། ད་དེ་ཕུང་པོ་དེ་མར་བཏོན་ཚར་བའི་རྗེས་ལ། ཨ་ནི་ཕུང་པོ་ཐོན་ཚར་ནས་དེ་སོང་པའི་རྗེས་ལ་དུར་ཤུལ་ཆགས་པ་རེད། ད་ཕུང་པོ་དུར་ཤུལ་དེ་ ད་གཙོ་བོ་དེ་ཁོ་རང་ཕུང་པོ་ག་པར་བཞག་པ་ཡིན་ནའི་དེ་རེད། ཕུང་པོ་ཁང་པ་གཅིག་ནང་ལ་བཞག་ན་དེ་ཁང་པ་ཆ་ཚང་གཅིག་མར་ཆགས་ཀྱི་རེད་བ། འོ་དེ་རེད། དུར་ཤུལ་ཟེར་དུར་གྱི་ཤུལ་དེ་ཆགས་ཡ་རེད། ད་དུར་གྱི་ཤུལ་དེ་ཨ་ནི་ཁོ་རང་ཆགས་ཡ་ལ་ཡང་ད་ནམ་རྒྱུན་ནང་བཞིན་ཅིག་བྱས་ནས་ཕྱགས་མ་བརྒྱབ་པས་ཡོང་གི་ཡོད་མ་རེད། ཡང་དེ་གི་དུར་ཤུལ་དེ་ཕར་གནོན་ཡ་དང་ཕར་གཙང་མ་འགྲོ་ཡ་གི་ཆེད་དུ་སྤར་ཁའི་ཕྱུག་བྱས་ཟེར་མཁན་ཞིག་འདུག་བ། ང་ཚོ་དེ་ཡི་གི་སུག་པས། སུག་པ་ཟེར་དུས་ཙམ་པ་ལ་ད་རྐང་པ་ལག་པ་ག་རེ་ཡིན་པ་དེ་ལ་སུག་པ་ལབ་ཀྱི་རེད་བ། དེ་དུས་ཙམ་པ་ལ་དེ་གི་ཆགས་པ་རེད། ད་དེ་ཡང་ད་སྤྱིར་བཏང་གི་དེའི་ནང་ལ་བྲིས་ཡོད་རེད། འདི་གི་ཆགས་ཤོག་ད་དེ་ལི་ལ་རྟ་ཡི་སུག་པ། འཁོན་ལ་ལུག་གི་སུག་པ། དྭ་ལ་ར་ཡི་སུག་པ། ཁེན་ལ་ཁྱི་ཡི་སུག་པ། ཁམ་ལ་ཕག་གི་སུག་པ། འགིན་ལ་ཤུག་འགིན་ལ་ད་ཤུག་པ་ཟེར་བྲིས་བཞག་རེད་བ། ཟིན་ལ་བྱའམ་བོང་བུ། ཟོན་ལ་མཛོ་དང་རྟོལ་གླང་བཅས་ཀྱི་སུག་པས་ལན་དགུ་ཆགས་གསུངས་འདུག་བ། ད་དེ་ཡང་གནད་འགག་རེད་འདུག་བ། ཐེངས་མ་དགུ་ཆགས་དགོས་འདུག་བ། ཁོ་ཆགས་ཡ་དེ་ཐེངས་མ་གཅིག་མིན་པ་ཅིག་ཐེངས་ལན་དགུ་ཆགས་དགོས་རེད། ཨ་ནི་རང་རང་ཤིང་གི་ཕྱགས་མ། ཡང་ད་དེ་ཤིང་གི་ཕྱགས་མ། ཡང་མིན་ན་དེ་ཆགས་པ་རེད། ད་དེ་གང་གི་དེ་མིན་པ་བྱས་སུག་པ་དེ་མ་ཡིན་པ་བྱས་རང་རང་ཤིང་གི་ཕྱགས་མ་དེ་གས་ཀྱི་བྱུང་ན་འགྲིག་གི་ཡོད་རེད། དཔེར་ན་ལི་ལ་སེ་བ། སེ་བའི་ཤིང་། འཁོན་ལ་ལྕང་མ། དྭ་ལ་ཚར་པ། ཁེན་ལ་སྦྱར་པ། ཁམ་ལ་པད་མ། འགིན་ལ་ཤུག་པ། ཟིན་ལ་སྟག་པ། ཟོན་ལ་གསོམ་ཤིང་བཅས་ཀྱི་ཕྱགས་མ་བཟོས་ནས་ཆགས་པར་བྱ་བ་གསུངས་སོ་ཟེར་འདུག་བ། ཨ་ལས་འདི་ནང་མི་འདུག་དགོངས་དག་ངས་འདི་ག་རེ་བྱས་ན་ཁྱེད་རང་ཚོས་འདི་ན་ལྟ་གི་ཡོད་མ་རེད། ངས་འདི་ནང་ལ་ཡོད་རེད། ངས་པར་རྒྱབ་ནས་བཏང་དགོས་རེད་བ། ཨ་ལས་འདི་ངས་རྗེས་ལ་ཁ་སྣོན་བཟོས་བཞག་རྒྱུ་རེད་བ། ཨ་ལས་འདི་མི་འདུག་འདི་ནང་ལ་མི་འདུག་ཁ་སང་བཏང་བཞག་རྒྱུ་འདི་མི་རྙིང་པ་དེ་འགྲོ་ཡོད་ས་རེད་ཁྱེད་རང་ཚོ་ལ། ངས་ད་ལྟ་རྗེས་ལ་ཟེར་འདི་བཅངས་རེད། ད་འདིའི་སྐོར་དེ་ཆ་ཚང་ད་ཡང་ང་ཚོས་གོ་ཡ་ཟེར་འདི་ཚོ་རེད། དཔེར་ན་དུར་ཤུལ་ཆགས་ཡ་ལ་ལྕང་མ་ཡོད་བ། ལྕང་མའི་ལོ་མ་དེ་ཚོ་ཚང་མ་ཚུར་བསྒྲུགས་ནས་ཕྱགས་མ་བཟོས་བཞག་པ་རེད། དྭ་ལ་ཚར་པ། ཤིང་ཚར་པ་ལབ་ཀྱི་རེད། ཨ་ནི་ཁེན་ལ་སྦྱར་པ། མཐོང་ཡོད། སྦྱར་པ་དང་ལྕང་མ་དེ་ཚོ་ཧ་གོ་ར། ཚར་པ་དེ་ཚོ་ཧ་གོ་མ་རེད་བ། པད་མ། ཤུག་པ་ཧ་གོ་ར། སྟག་པ་ཧ་གོ་ར། ཤིང་སྟག་པ། གསོམ་ཧ་གོ་ར། གསོམ་ཤིང་། གསོམ་ཤིང་ཧ་གོ་མི་འདུག་ད་དེ་ཚང་མ་ཧ་གོ་གི་འདུག་བ། དེ་ཚོ་གི་ཆགས་དགོས་རེད། དེ་དུར་ཤུལ་ཆགས་ཡ་རེད། ད་དུར་ཤུལ་ཐེངས་མ་དགུ་ཆགས་ནས་ད་སུག་པ་དེ་ཚོ་མེད་ན་ཤིང་དེ་ཚོ་ཡང་ཡོད་རེད། ཤིང་དེ་ཚོ་རང་གི་ཆགས་རེད་བ། ད་ལྟ་སྤྱིར་བཏང་གི་བེ་གར་དགོངས་དོན་དེའི་ནང་ལ་ད་སུག་པས་ཆགས་གསུངས་བཞག་འདུག་བ། དེ་ཡིན་དུས་ད་དེ་སུག་པ་གི་ཆགས་ཀྱི་དེ་ནས་སུག་པ་གཅིག་ཐབས་ཤེས་བཏང་ཡ་ཁྱད་མཚར་པོ་རེད་འདུག་བ། ཡང་ན་དེ་ལས་ད་ཤིང་དེ་ཚོ་གི་ཕྱགས་མ་བཟོས་ནས་ཆགས་པ་ཡིན་ན་ཐེངས་མ་དགུ་ཆགས། མར་འདོན་དགོས་རེད། མགོ་ཚོས་སོང་། འོ་དེ་མར་བཏོན། ད་བཏོན་ཡ་དེ་ཨ་ནི་ཁོ་རང་གི་ནམ་རྒྱུན་དེ་དུར་ཤུལ་དེ་ཚོ་ཚང་མ་ང་ཚོ་སྤར་ཁའི་གི་ཨ་ནི་འདྲེ་ལྔ་ཡོད་པ། ཁོ་རང་གི་འདྲེ་ལྔ་ཡོད་སའི་ཕྱོགས་སུ་གཏོགས་པ་སྐྱེལ་བཞག་ན་འགྲིག་གི་ཡོད་རེད། ཐག་རིང་ཙམ་སྐྱེལ་བཞག་ན་འགྲིག་གི་ཡོད་རེད། འོ་དེ་དུར་ཤུལ་ཆགས་ཡ་བྱས། དེ་ནས་གནད་འགག་ཆེ་ཤོས་གཅིག་ད་ལྟ་འདི་ལ་དམིགས་བསལ་གྱི་བྲིས་མི་འདུག་བ། མ་གཏོགས་གཤིན་པོའི་བླ་རྡོ་ལྔ་ལ་ནི་ཕུང་པོ་རེག་མི་རུང་། དེ་རེག་ན་རྩིས་པ་ལ་ངན་པ་ཡོད་ད། དེ་ཡིན་དུས་ད་དེ་གཟབ་གཟབ་བྱེད་དགོས་རེད། བླ་རྡོ་ལྔ་ཟེར་དེ་ད་ད་ལྟ་སྤྱིར་བཏང་རང་འཐག་གི་རྡོ་འདུག་བ། ད་དེ་བླ་རྡོ་གཅིག་བརྩི་གི་ཡོད་རེད། ཆུ་འཁོར་གྱི་རྡོ་དེ་བླ་རྡོ་གཅིག་བརྩི་གི་ཡོད་རེད། ད་དེ་གཉིས་ད་ཡོད་མ་རེད་བ། ད་ལྟ་དེ་སྔ་མོ་ནི་ད་ཁྱིམ་ཚང་གཅིག་ནང་ལ་ཨ་ནི་ཆུ་འཁོར་ད་ཡོད་མ་རེད། དེ་རང་འཐག་ད་ཚང་མ་ལ་ཡོད་རེད། རེད་བ། ཨ་ནི་སོ་སོ་སོའི་ཁྱིམ་ཚང་རེ་རེ་ལ་རང་འཐག་རེ་རེ་མེད་པ་ཡོད་མ་རེད། ད་དེང་སང་ད་དེ་ཚོ་བེད་སྤྱོད་ཡོད་མ་རེད་བ། ད་ཉེན་ཁ་གང་ཡང་མི་འདུག་བ། ཨ་ནི་ད་གཅིག་དེ་ད་ལྟ་དེ་རེད། ད་ལྟ་འབྲུ་བཞག་ས་གི་དེ་འདྲ་ཡོད་རེད་བ། དེ་འདྲ་རེད། གཅིག་དེ་ཀ་བ་གི། ད་དེ་ཡང་ཁྱིམ་ཚང་ནང་ལ་ཀ་བ་མེད་ན་ཨ་ནི་ཡང་ཉེན་ཁ་གང་ཡང་མི་འདུག་བ། དེང་སང་དུས་ཚོད་ལ་ད་ཡང་དངོས་གནས་བྱས་ན་ཀ་བའི་ཀ་རྡོ་འདུག་བ། ད་ཡི་བ་ཡོད་རེད། ད་ཁྱེད་རང་ཚོ་དེ་སའི་ལུང་པ་དུ་བ་འདུག་བ། ཁང་པའི་ཁྱིམ་ཚང་ཀ་བ་ཡོད་ར། ཀ་བའི་རྡོ་ཅིག་ཡོད་ར། དེ་ལ་ཕུང་པོ་རེག་མི་རུང་བ་ད་ར། ཡ་སྐྱག་ཕར་ཚུར་འཁྱེར་འགྲོ་དུས། དེ་ནི་ཁང་པའི་གི་སྒོ་ཡི་གི་མ་ཐེམ་ཅིག་འདུག་བ། དེ་ལ་རེག་མི་རུང་རེད། གོ་ཚོད་ཟེར། འོ་དེ་གས་དེ་ལ་རྩིས་པའི་བླ་རྡོ་ལྔ་ལབ་ཀྱི་ཡོད་རེད། རྩིས་པའི་བླ་རྡོ་ལྔ་དེ་ལ་རེག་མི་རུང་བ་ད་དེ་ཉེ་བོར་ད་དེ་ལ་རེག་ན་རྩིས་རྒྱབ་མཁན་དེ་ལ་ངན་པ་ཡོད་རེད་ད། རེད་བ། རྩིས་པ་ལ། བྱས་ཙང་ངས་ཁ་སང་ནས་ལབ་ས་རྩིས་པ་འདི་ད་ག་སེ་ཡོང་གི་མ་རེད་ད། རེད་བ། ལས་ནི་ཅི་ཞིག་བརྩམ་ཡང་རུང་། རང་གི་སྒོ་ལྕགས་མ་བརྩམས་ན། རང་གི་བྱེད་པ་རང་ལ་གཏད། བུ་ནོར་ཉེ་དུ་འཁོར་ལ་སེམས་ཅན། འོ་དེ་རེད། བྱས་ཙང་འདི་ཡིན་ཙང་ རྩིས་པ་དེ་དང་པོ་ནས་ཁོ་རང་གི་ཅིག་གི་འཇམ་དབྱངས་ཀྱི་ཚུལ་བཞིན་བསྒྲུབས་ནས་ཨ་ནི་ཅིག་ཡི་དམ་རྒྱུན་དུ་བཅའ་ཡ་རེད། གང་ལྟར་ཅིག་དགོས་ཀྱི་རེད་བ། ལྷག་པར་དུ་ཁ་སང་རྩིས་པའི་སྲུང་བ་འདུག་བ། རྩིས་པའི་སྲུང་བ་སྐོར་བཤད་ཚར་བ་ང་ཚོ་རེད་བ། རྩིས་པའི་སྲུང་བ་དེ་ཚོ་ལུས་ལ་ཅིག་མ་བཅངས་པ་ཡིན་ན་ཨ་ནི་དེ་དཀའ་ངལ་ཡོད་རེད། སྨན་པ་དེ་ཚོ་ལ་སྨན་པའི་སྲུང་བ་ལུས་ལ་མ་བཅངས་ན་རིམས་དེ་ཚོ་འགོས་ཀྱི་རེད། ཨ་ནི་ཅིག་ཁ་ས། ཨ་ནི་སྲུང་བ་མེད་པ་ལ་ཨ་ནི་རིམས་ནད་བཅོས་པ་ཡིན་ན་དམག་དོང་གཅེར་བུར་རེ་ཁ་སྤྲོད་དང་མཚུངས། དམག་གི་དོང་ལ་གཅེར་བུ་ཁོ་རང་ལ་འཛིང་ཤག་བརྒྱབ་པ་དང་གཅིག་པ་ཆགས་ཀྱི་རེད་ཟེར། རྩིས་པ་དེ་ལ་གཅིག་པ་རེད་བ། ལྷག་པར་དུ་རྩིས་པ་དེ་ཚོ་ལ་ཨ་ནི་གཅིག་མིག་གིས་མཐོང་ཡ་མེད་པའི་གི་གནས་ཚུལ་རྐྱང་རྐྱང་ཡིན་དུས་དཔེ་གཟབ་གཟབ་བྱེད་དགོས་རེད། ཕ་ནས་གི་ཅིག་གནོད་པ་དེ་ཚོ་མིག་གིས་མཐོང་ཡ་མི་འདུག་ཟེར་བྱས་གནོད་པའི་གི་བྱ་བ་དེ་མིག་གིས་མཐོང་ཡ་མེད་ན་ད་ཡག་པོ་ཡོད་རེད་བ། ཚོར་མ་དགོས་བྱུང་ན་རེད་བ། ད་དེ་ཡོད་རེད་བྱས་དེ་རྙོག་དྲ་ཚ་བོ་ཡོད་རེད་བ། གཟའ་གི་གནོད་བཞག་ལ་རེད་བ། གཟའ་གི་གནོད་བཞག་ལ་ནི་གཟའ་ད་མཐོང་ཡ་གང་ཡོད་མ་རེད། ང་ཚོ་མཐོང་མི་འདུག་ཡིན་ན་ཡང་ཁྱེད་རང་མྱང་དགོས་རེད་བ། གཟའ་གི་གནོད་སྐྱེལ་དུས་གཟུགས་པོ་ལ་གནོད་སྐྱེལ་དུས་ཚོར་བ་དེ་ཚོ་མྱང་དགོས་རེད་བ། ཨ་ར་ང་ཚོ་རྐྱེན་ཆག་སྒོ་ཚང་མ་མྱང་དགོས་རེད་བ། བྱས་ཙང་དེ་ཚོ་རྙོག་དྲ་ཚ་བོ་ཡོད་རེད། བྱས་ཙང་དེ་རེད། ད་དེ་ནས་14་དེ་རྒྱབ་ཆོས་དང་རྗེས་ཀྱི་བསྔོ་སྨོན། རྒྱབ་ཆོས་ཟེར་དེ་ད་དེང་གི་གོང་ལ་ཞུས་པ་རེད། སྤར་ཁའི་གི་ཕྱག་རྒྱ་རང་གཙོ་བོར་བྱས་ནས་འདོན་དགོས་རེད། གཙོ་བོ་གབ་རྩེའི་སྐབས་རུས་ཁམས་ཀྱི་རྟེན་འབྲེལ་ལས་བསྡུ་སྟངས་ཆེ་ཆུང་གང་ཐུབ་དང་བསྟུན་ནས་བབ་པར་ཤོག་ངོས་ད་ག་རེ་ཡིན་པ་དེ་ནས་འབྲས་བུ་འདོན་དགོས་རེད། འགྲམ་སོགས་གལ་ཆེའི་རིགས་ལ་ཡུལ་སྤྱིའི་རིམ་གྲོ་བྱ་བ་གནད་ཆེ། དེ་གནད་འགག་ཆེན་པོ་རེད། ད་འགྲམ་ཐུག་གི་འདུག་ན་ནི་ཡུལ་མི་གཅིག་གི་རིམ་གྲོ་བྱེད་ཆོག་ཡོད་རེད། དེ་དཔེ་གལ་ཆེན་པོ་རེད། ཡང་འདི་ང་ཚོ་མང་པོ་ཅིག་གིས་འདི་དེ་བ་ང་ཚོ་གོ་ཡ་འདུག་རྩིས་པ་དངོས་གནས་ཡག་པོ་འདོན་མཁན་དེ་ཚོ་གིས་ནི་རིམ་གྲོ་བྱེད་དགོས་རེད། མི་གཅིག་གྲོངས། ཨ་ནི་ད་དེ་འགྲམ་ཁྱེར་ཤག་ཨ་ནི་ཡུལ་མི་གཅིག་གིས་ཞབས་བརྟན་བྱེད་དགོས་རེད་ལབ་དུས་ཙམ་པར་ཨ་ནི་ཡུལ་མི་དེ་ཚོ་གིས་ག་རེ་ཁོ་ཚོས་མི་གཅིག་གི་ནང་མི་གྲོངས་དུས་མི་ཚང་མ་ཡང་དེ་ཞབས་བརྟན་བྱེད་གར་འགྲོ་ནས་དེ་འདྲའི་དེ་འདྲའི་བྱས་ནས་ལབ་གླེང་དེ་འདྲའི་བྱུང་ནས་ཨ་ནི་དེ་འདྲའི་མཚམས་བཞག་པ་རེད་ཟེར་ཏེ་ང་ཚོས་གོ་ཡ་འདུག་དེ་ཚོ་ཐབས་སྐྱོ་པོ་རེད་བ། ཁོ་ཕ་གི་ཡུལ་གཅིག་ལ་ངན་པ་ཡོད་ཙང་ཡུལ་གཅིག་གི་ཞབས་བརྟན་རིམ་གྲོ་སྒྲུབ་དགོས་རེད་བ། འོ་དེ་འདྲའི་ཡིན་དུས་ཙམ་པ་ལ་ཨ་ནི་དེ་གལ་ཆེན་པོ་རེད། ད་15་དེ་ད་ཐ་མ་དུ་བ། སྐྱེས་རྟགས་གང་ཞིག་གང་བཞེངས་དང་ར་མདར་དགེ་རྩ་འཇིགས་རྒོལ་རིགས། རིགས་དྲུག་གང་དུ་ཚེ་འཕོས་པའི་ལེ་ལན། འོ་དེ་རེད། བབ་མི་དང་བསྟུན། ད་ནི་དུར་ཐང་དང་ཁྱིམ་གྱི་དབང་ཐང་བཟང་ངན་ནི་ཕྱི་ཉིན་ལོ་ཟླ་གང་ཡིན་ནས་ཀྱང་འདོན་བྱེད། བབ་མི་དང་བསྟུན་འདོན་དགོས་རེད་ཟེར། དུར་ཐང་དང་ཁྱིམ་གྱི་དབང་ཐང་བཟང་ཨ་ལས་འོང་། ད་དེ་ད་ལྟ་གཙོ་བོ་དེ་དེ་རེད་ད། ང་ཚོ་འདི་ར་མདར་དགེ་རྩ་འཇིགས་རྒོལ་ཟེར་ད་ཁོ་འཆི་བའི་རྗེས་ལ་ང་ཚོ་འདི་ལ་སྐྱེས་རྟགས་ལབ་བསྡད་ཀྱི་རེད། ད་གཤིན་རྟགས་ཡང་ལབ་ཀྱི་རེད། ད་འདི་རེད། བྱས་ཙང་ད་ཁོ་ཤི་དུས་ཙམ་པ་ལ་ཨ་ནི་ཁོ་ང་ཚོ་སྐྱེས་རྟགས་ལྷ་བཞེངས་ཀྱི་རེད་བ། ད་སྨེ་བ་དང་བསྟུན་ནས་སྐྱེས་རྟགས་ལྷ་དགུ་གང་རུང་ཅིག་བཞེངས་ནས། ཨ་ནི་དེ་བཞེངས་དགོས་རེད་ཟེར་ནས། དུས་ཚོད་དེ་ད་སྐྱེས་རྟགས་དེ་ལ་གཉིས་ཡོད་རེད། དུས་ཚོད་དུ་བ། དུས་ཚོད་ཀྱི་སྐབས་ལ་ཡིན་ན་ཡང་ཨ་ནི་ད་ལྟ་སླེབས་ཀྱི་རེད། ཡང་སྐྱེས་རྟགས་འདི་བཞེངས་ཟེར། དེ་ད་ཆ་ཚང་བཞེངས་ཐུབ་ན་ད་ཡག་པོ་ཡོད་རེད། བཞེངས་མ་ཐུབ་ན་ཆ་ཚང་བཞེངས། ཐང་ག་བཞེངས་ཀྱི་ཡིན་ན་ཐང་ག་གཅིག་གི་ནང་ལ་ཁོ་རང་བཞེངས་ན་འགྲིག་གི་ཡོད་རེད། ད་གཙོ་བོ་དེ། བབ་བར་གྱི་ལྷ་དེ་བྱས། ཨ་ནི་འཁོར་དེ་ལ་བཞེངས་བཞག་ན་འགྲིག་གི་འདུག་བ། ཁོ་སྐྱེས་རྟགས་རེད་བ། འོ་དེ་རེད། ཨ་ནི་སྐྱེས་རྟགས་དེ་ཞག་མ་49འི་ནང་ལ་བཞེངས་ཚར་དགོས་ཡ་རབ་ཅིག་རེད་འདུག་ད་དེ་ང་ཚོ་འདུག་སེ་49དེ་ང་ཚོ་གནད་ཆེན་པོ་ཅིག་བརྩི་གི་རེད་བ། དེ་བྱས་སྤྱིར་བཏང་བདུན་ཚིགས་བདུན་ཚིགས་ཡོད་རེད། དེ་ཡང་འོ་དེ་བྱས་ག་ཚོད་55བཞེངས་པ་ཡིན་ན་ཨ་ནི་སྐྱེས་རྟགས་དེ་ད་ཁོ་རང་སྐྱེ་བ་ཕྱི་མ་ངན་སོང་ལས་སྐྱབས་ཡས་ཀྱི་ད་ཁོ་རང་གི་དེ་རེད། ད་ང་ཚོ་ནམ་རྒྱུན་ང་ཚོ་ཚེ་རབས་ལས་ཀྱི་སྐབས་ནས་ལྷ་བཞེངས་ཡས་ཤིག་འདུག་བ། སྐྱེས་རྟགས་བཞེངས་ཀྱི་ཡོད་རེད་བ། ང་ཚོ་འདི་ང་ཚོ་མི་ཚེ་གཅིག་གི་ནང་ལ་བྱས། ད་ད་ལྟ་གཤིན་རྟགས་འདྲ་བོ་ཅིག་རེད། ད་ལྟ་འདི་རབ་ཅིག་ན་འདི་ཡིན་ན་སྐྱེ་བ་ཕྱི་མ་ད་ཁོ་རང་གི་ལུས་རྟེན་བཟང་པོ་ཅིག་ཐོབ་ཡས་ཀྱི་ཆེད་དུ་ཡང་རྟེན་འབྲེལ་བྱས་ནས་སྐྱེས་རྟགས་དེ་ལྷ་སྐུ་གང་ཡིན་བཞེངས་དགོས་པ་དེ་འདི་བྱས། འོ་འདི་བྱས་ནས་ད་དེ་དངོས་གཞི་གི་ས་བཅད་15ཡོད་ད། རེད་བ། རིམ་པ་15ཡོད་ད། རིམ་པ་15འདི་ག་དེ་ཚང་དགོས་ཀྱི་ཡོད་རེད། གཤིན་རྩིས་ཅིག་བྱས་ལ། རེད་བ། འོ་རྒྱས་བསྡུས་མ་བསྡུས་པའི་རིམ་པ་15ཅིག་ད་ཕར་ལམ་སྟོན་བྱེད་དགོས་ཀྱི་ཡོད་རེད། ད་དེ་ནས་ལྔ་པ་དེ་བདུན་ཚིགས་ཀྱི་སྐོར་དེ་རེད། ད་བདུན་ཚིགས་ཀྱི་སྐོར་དེ་བདུན་ཚིགས་དེ་ལ་འཛིན་དགོས་རེད་ཟེར་དེ་ལ་ཡང་དྲི་བ་མང་པོ་སླེབས་ཀྱི་འདུག་བྱས་ཙང་འདི་བདུན་ཚིགས་ཀྱི་སྐོར་དེ་ངས་འདི་ལ་ཅིག་བྲིས་བཞག་ཡོད་ད། བདུན་ཚིགས་ཀྱི་འགོ་འཛིན་ཚུལ་འདི། ད་བདུན་ཚིགས་ཀྱི་འགོ་འཛིན་ཚུལ་དེ་མི་དེ་ཤི་ནས་ཞག་མ་བདུན་གྱི་རྗེས་ལ་བདུན་ཚིགས་རེད། ད་དངོས་གནས་བྱས་ན་ད་ག་རང་རེད། རྙོག་དྲ་གཞན་དག་ཡོད་མ་རེད། ཡིན་ནའང་དེང་སང་བདུན་ཚིགས་མགོ་འཛིན་སྟངས་རིམ་པ་ངོས་འཛིན་བྱེད་སྟངས་རབ་ཅིག་གཉིས་ཡོང་གི་འདུག་བ། ཁ་ཅིག་གིས་ག་རེ་བྱེད་དགོས་རེད་ཟེར་ན། མི་དེ་ཤི་ནས་ཞག་མ་བཞིའི་རིང་གང་ཞག་མ་བཞིའི་རྗེས་ནས་ཨ་ནི་བདུན་ཚིགས་མགོ་འཛིན་མཁན་ཅིག་ཡོད་རེད། ད་དེ་འབྲུག་པ་དེ་ཚོས་དེ་འདྲ་བྱེད་ཀྱི་ཡོད་ས་རེད། ད་དེ་གང་ཡིན་ཟེར་ན་ཁོ་ཞག་མ་བཞིའི་རིང་གི་རྣམ་ཤེས་དེ་བར་དོ་རྣམ་ཤེས་དེ་ལུས་དང་བསྡད་ཡོད་རེད། བསྡད་ཀྱི་རེད་ཟེར་གྱི་ཐོས་གྲོལ་ནང་ཡོད་རེད་བ། དེ་བྱེད་དུས་ཨ་ནི་ཁོ་བདུན་ཚིགས་དེ་བརྩི་གི་མ་བརྩི་ནས་འགྲོ་བསྡད་མཁན་གཅིག་ཡོད་ས་རེད། ད་དེ་མ་ཡིན་པའི་གི་ང་ཚོས་ནི་དེ་རིང་ཤི་ནི་དེ་རིང་གཟའ་ག་རེ་མིག་དམར་ཡིན་ན་ད་བདུན་ཕྲག་རྗེས་མའི་མིག་དམར་ལ་བདུན་ཚིགས་ཆགས་འགྲོ་གི་རེད་བ། ཁོ་ཞག་མ་བདུན་གྱི་དུས་ཚོད་དེ་ཆགས་འགྲོ་གི་རེད། ཡང་བར་དོ་ཡང་ཁ་ཤས་ཀྱིས་ཞོགས་ཀས་ཤི་ན་ཞག་ཡར་སྔོན་ལ་བཏང་ཡ་དང་ཉིན་གུང་ཤི་ན་རྗེས་ལ་བཏང་ཟེར་མཁན་ཅིག་སྐད་ཆ་ཅིག་འདུག་ད་དེ་བར་ལམ་ཅིག་ནས་སྐད་ཆ་དེ་བྱུང་བ་རེད། དེ་ཏོག་ཙམ་འཁྲུག་ཤག་དེ་ཏོག་ཙམ་ག་རེ་ཟེར་ན། རྩིས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ཁོ་ཞག་སྔ་ཕྱི་ག་རེ་ཡིན་ནའི་ད་ག་རང་ལ་འགྲོ་དགོས་པ་རེད་བ། ནམ་ལངས་ནས་འགོ་བཙུགས་ཡོད་རེད་བ། ནམ་ལངས་ནས་ཁོ་རང་དུས་ཚོད་ག་རེ་ཡིན་པ་དེ་ནས་དངོས་གནས་བྱས་ན་ཁོ་རང་དུས་ཚོད་ག་དུས་ཤི་ཡོད་ནའི་དེ་དུས་ཚོད་ནས་འགོ་བཙུགས་དགོས་རེད་བ། དེ་ཚོ་ཞག་མ་སྤྱིའི་དབང་དུ་བྱས་ནས་དུས་ཚོད་དེ་བརྩི་གི་ཡོད་རེད། བྱས་ཙང་ཚེ་ལས་འདས་པའི་ཉིན་གང་ཡིན་ནས་བརྩིས་པའི་ཞག་མ་བདུན་དང་། ཚེ་ལས་འདས་རྗེས་ཀྱི་ཞག་བཞི་བྱས་ནས་འགོ་འཛིན་པའི་ལུགས་གཉིས་སུ་སྣང་བ་ལས་སྔ་མ་ལྟར་ཞག་བདུན་རྗེས་སུ་བརྩི་བ་ཁྱབ་ཆེ་བར་སྣང་ངོ་། ཡང་ཞག་མའི་ཚད་ཀྱི་བརྩི་ཚུལ་ལ། གལ་ཏེ་ཉིན་གུང་སྔོན་སྔ་དྲོ་ལྟ་བུ་ལ་ཚེ་ལས་འདས་ཚེ་སྔ་སྣུར་བྱེད་པ། དཔེར་ན། བདུན་ཏེ། རེས་གཟའ་ལྷག་པའི་སྔ་དྲོ་ཡིན་ན་བདུན་ཚིགས་ཕྱི་མ་གཟའ་འཁོར་རྗེས་མའི་རེས་གཟའ་མིག་དམར་ལ་བརྩི་བ་དང་། ལྷག་པའི་ཉིན་རྒྱབ་འདས་ཚེ་བདུན་ཚིགས་ཕྱི་མ་རྗེས་མའི་ལྷག་པ་རང་དུ་ཟིན་པའི་སྲོལ་འདི་སྤྱད་བྱ་ཡིན་ཟེར་བ་དེ་འདྲ་བྱེད་ཀྱི་ཡོད་རེད་དེ། བདག་པོ་རང་དུ་མ་རེད་བཞག་དེ་ཡང་ནམ་ལངས་ལག་རིས་མི་གསལ་བའི་སྔོན་ཡིན་ན་རེས་གཟའ་སྔོན་མ་གང་ཡིན་གྱི་དུས་མ་རྫོགས་པའི་སྔོན་མའི་གཟའ་གང་ཡིན་དེ་ལ་འདས་པར་བརྩི་དགོས། ད་དེ་རྩིས་དང་མཐུན་པ་རེད། ནམ་ལངས་ལག་རིས་མ་གསལ་སྔོན་ནས་རེད་བ། ནམ་ལངས་སྔོན་ལ་ཡིན་ན་གཟའ་སྔོན་མ་དེ་ལ་བརྩི་དགོས་རེད་བ། བདུན་ཚིགས་དེ། གཟའ་དེ་འཆར་ཡོད་མ་རེད་བ། དཔེར་ན་དེ་རིང་ནམ་ལངས་ཀྱི་སྔོན་ལ་མི་དེ་གྲོངས་ཡིན་པ་ཡིན་ན་ཨ་ནི་ཁོའི་བདུན་ཚིགས་དེ་གཟའ་མིག་དམར་སྒང་ལ་མ་རེད་བ། རེད་བ། གཟའ་ཟླ་བའི་སྒང་ལ་འགྲོ་དགོས་རེད་བ། ཁོ་གཟའ་ཟླ་བ་ཤར་རེད། མིག་དམར་ཤར་ཡོད་མ་རེད་བ། ནམ་ལངས་རྗེས་ལ་མིག་དམར་ཤར་དགོས་རེད་བ། དེ་རེད། ལག་རིས་གསལ་བའི་རྗེས་ཡིན་ན་དེ་ཉིན་རེས་གཟའ་གང་ཡིན་འདས་པའི་བདུན་ཚིགས་རྗེས་མའི་རེས་གཟའ་དེ་མཐུན་ལ་བཟུང་བ་ནི་གཙུག་ལག་རྩིས་ཀྱི་ལུགས་དང་ཡོངས་སུ་མཐུན་པས་ཕལ་ཆེར་རྩིས་ལུགས་འདིའི་དོན་མི་གོ་བར་སྔ་དྲོ་ཕྱི་དྲོའི་ཁྱད་པར་དེ་ཕྱེ་བ་མིན་ནམ་སྙམ་མོ་ཟེར་བྱས། དེ་འདུག་གས། བྲིས་འདུག་ཁྱོད་ཚོ་དེ་ལ། འོ་དེ་རེད། འོ་དེ་བྱས། ད་དེ་ཚར་བ་རེད། ད་བདུན་ཚིགས་དེ་ཡང་གསལ་ཁ་ཅིག་བཏོད་བཞག་ན་ཡག་པོ་འདུག་ཨ། བདུན་ཚིགས་འདི་དུས་ཅི་ཞུ། ད་ལོ་མཆོད་ད་དེ་ཚོ་ལ་སྐད་ཆ་དྲི་གི་འདུག་ལོ་མཆོད་ཡར་བཀུམ་བྱས་ད་གཅིག་བྱས་དེ་ཚོ་བསྟན། ད་དེ་ཚོ་ངས་འདི་རྩིས་ཀྱི་ནང་ལ་དམིགས་བསལ་གྱི་འབྲེལ་བ་རབ་ཅིག་གང་ཡོད་མ་རེད། ད་ལོ་མཆོད་ཟེར་དུས་རྟེན་འབྲེལ་རབ་ཅིག་བརྩི་གི་ཡོད་རེད། སྤྱིར་བཏང་གི་ཁོ་རང་དུར་ས་རབ་མཆོད་མ་མཆོད་ཀྱི་སྐད་ཆ་ཡིན་ན་མ་འདུག་ཁོ་རང་དུས་ཚོད་ཏག་ཏག་བྱས་བཞག་ན་འགྲིག་གི་ཡོད་རེད། ཡར་བཀུམ་མར་བརྐྱངས་ཟེར་དེ་འདྲས། ད་སྤྱིར་བཏང་ཡང་ཚེས་གྲངས་ཡག་པོ་མེད་ནས། ཉི་མ་གཅིག་ཡར་བརྐྱངས་མར་བརྐྱངས་བྱས་ན་ད་མ་འགྲིག་གི་ཡོད་མ་རེད། ད་ལོ་མཆོད་དང་ཨ་ནི་ང་ཚོ་གང་ཚེ་གང་ལྟར་གཤིན་གྱི་ལས་ཀ་ལབ་གི་ཡོད་པ། གཤིན་གྱི་གནམ་སྒོ་ད་དེ་ཚོ་མ་བརྒྱབ་ན་འགྲིག་གི་ཡོད་རེད། འོ་དེ་བྱེད་དགོས་རེད་ལབ་གི་ཡོད་རེད། འོ་དེ་བྱས། ཨ་ནི་དྲུག་པ་མཇུག་གི་བསྔོ། ད་གཤིན་རྩིས་འབྲས་བུ་ཡོངས་སུ་གྲུབ་རྗེས་མཇུག་ཏུ་བསྔོ་སྨོན་དང་མི་རྟག་དྲན་སྐུལ། གཤིན་རྩིས་ཕན་ཡོན་སོགས་ཤུལ་ལུས་དང་ཕུང་ཐག་གི་ཡིད་གསོས་སུ་འགྱུར་བའི་ཚིགས་བཅད་ཤོག་ལྷེ་ཁ་བསྐང་དགོས་སོ་ཟེར་བྱས། རེད་བ། ད་དེ་གཞུག་གུ་དེར་བསྔོ་བ་སྨོན་ལམ་བྱེད་དགོས་རེད། ཨ་ནི་གཞན་ཡང་ད་དེ་འོ་དེ་ཁ་སང་ནས་ཞུས་གྲུབ་པ་རེད། དེ་རེད། འོ་ཡ། ད་དེའི་བར་དུ་གོ་རིམ་འདི་ཡོངས་སུ་རྫོགས་པ་ཅིག་ད་ངོ་སྤྲོད་ཞུས་ཚར་བ་རེད། ད་གོ་རིམ་རིམ་པ་འདི་ལྟ་བུ་བྱས་ནས་ཁ་སང་ཁྱེད་རང་ཚོ་གབ་རྩིས་དེ་རྒན་ལགས་ཀྱིས་ཁྲིད་གནང་བ་དཔེར་བརྗོད་ག་རེ་བཞག་པ་དེ་བྱས། ད་དེ་ནས་འགྲེལ་བཤད་འདོན་དགོས་ད། རེད་བ། ད་དེ་རིང་ནས་སང་ཉིན་ཚོགས་ཐེངས་རྗེས་མ་འདི་ལ་ད་གང་ཚ་ཁྱེད་རང་ཚོ་གི་འགྲེལ་བཤད་འདོན་ཡ་ཅིག་ཡོད་རེད་བ། དུས་ཚོད་དུས་ཚོད་རེད་ད། རེད་བ། དུས་འགྲེལ་བཤད་འདོན་ཡ་དེ། དེ་ནས་འགྲེལ་བཤད་ག་ཚད་འདོན་ཐུབ་ཐུབ་ཅིག་འདོན་དགོས་རེད་བ། དེ་ཆ་ཚང་ཅིག་བཟོས་ན་ཨ་ནི་ཁྱེད་རང་གཤིན་རྩིས་ཆགས་རེད་ད། ད་དེ་ཁྱེད་རང་གི་ལག་ལེན་སྒང་ལ་འགྲོ་ཡ་གི་ད་ཅིག་གྲབས་རེད་ད། རེད་བ། འོ་འདུག་བྱས་ན་ཨ་ནི་རིམ་པས་རིམ་པས་མར་ཡོང་གི་རེད། འོ་ལགས་སོ། ཨ་ནི་ད་དེ་རིང་མཚམས་ད་ག་རང་ལ་བཞག་ཡིན། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཕན་བདེས་ནམ་མཁའ་ཁྱབ་པར་ཤོག། སྡུག་བསྔལ་སྡུག་བསྔལ་བདག་གཅིག་པུ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་སྟོངས་པར་ཤོག། མུ་ནི་མ་ལ་ཡ་བཛྲ་ས་ཏྭ་དྷ་ན་བ་དྷི་ར་དྷི་ར་མེ་བྷ་ཝ་སརྦ་ག་ཡ་མེ་བྷ་ཝ་སརྦ་ག་ཡ་མེ་བྷ་ཝ་ཨ་ནུ་ར་དྷ་མེ་བྷ་ཝ་སརྦ་སིདྡྷི་མེ་ཏྲ་ཛ་སརྦ་ཀརྨ་ཏ་ཐཱ་མེ་ཛ་ཏམ་ཤྲི་ཡང་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མེ་ཛ་བཛྲ་བུ་མ་ས་མ་ཡ་ས་དུ་ཨ་ཡ་བཛྲ་ས་ཏྭ།